ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལས་བཏུས་པའི་ཨ་ནི་ལམ་སྟོན་ཞེས་པའི་ལས་རིམ་འགོ་འཛུགས་ཞུ་གི་ཡོད། 1959འི་ལོ་ལ་ཡང་ཨ་ནི་བོད་ནང་དུས་ཟིང་བྱུང་བའི་རྗེས་སུ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཆིབས་བསྒྱུར་གནང་ཡོད་པ་དང་། བདུན་ཕྲག་སྔོན་མར་ལས་རིམ་ནང་ཞུས་པ་བཞིན། ལོ་གཅིག་གི་རིང་བཞུགས་གནས་མ་སུ་རི་ལ་བརྟན་བཞུགས་གནང་ནས་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་རྗེས་སུ་འབྱོར་བའི་བོད་མི་སྟོང་ཚོ་བརྒྱད་ཙམ་ཡོད་པ་རྣམས་ཀྱི་གནས་སྐབས་འཚོ་རྟེན་དང་ཨ་ནི་ཁོ་རང་ཚོའི་གི་བུ་ཕྲུག་ཚོའི་ཤེས་ཡོན་སློབ་སྦྱོང་སྤྲོད་རྒྱུ་བཅས་ལ་ཡང་ཨ་ནི་རྒྱ་གར་གཞུང་དང་རྒྱལ་སྤྱིའི་རོགས་ཚོགས་སོགས་ལ་འབོད་སྐུལ་དང་ཨ་ནི་ཕུགས་རྒྱང་རིང་བའི་འཆར་གཞི་ཇུས་འགོད་གནང་རྒྱུ་སོགས་མཛད་བྲེལ་ཆེན་པོ་བྱུང་ཡོད་རེད། ལྷག་པར་དུ་བོད་ནང་རྒྱ་ནག་གིས་ཨ་ནི་གཞིས་ལུས་བོད་མི་ཚོ་དམྱལ་བ་མི་ཡུལ་དུ་མྱངས་པའི་སྡུག་སྦྱོང་མནར་གཅོད་བཏང་དང་གཏོང་བཞིན་པའི་གནད་དོན་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་རྒྱལ་སྤྱིའི་ཚོགས་སྡེ་ཁག་ལ་ཡང་ཞུ་གཏུག་གི་ཨ་ནི་ཕྱག་ལས་མང་པོ་ཞིག་གནང་ནས་འདུག་ཅེས་ཞུས་ཡོད་རེད། ཨ་ནི་1960ཐམ་པའི་ལོ་འགོར་ཡང་གནས་མཆོག་རྡོ་རྗེ་གདན་ལ་ཕེབས་ནས་མང་ཚོགས་ལ་ཆོས་འབྲེལ་དང་བཀའ་སློབ་གནང་རྒྱུའི་མཛད་འཕྲིན་བསྐྱངས་ཡོད་པ་དང་། ཨ་ནི་ལོ་འདིའི་གི་ཕྱི་ཟླ་2པའི་ཚེས་5ཉིན་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་ལྗོན་ཤིང་གི་དྲུང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་འཕགས་མཆོག་ཐུགས་རྗེ་ཆེན་པོའི་དབང་ཆེན་དང་སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་གྱི་རྗེས་གནང་བསྩལ་བའི་སྐབས་ལ་ཡང་ཨ་ནི་བོད་ནང་ཤ་ཁྲག་གཅིག་པའི་ཨ་ནི་རྒྱ་ཆེའི་མི་མང་རྣམས་མནར་གཅོད་ཀྱི་དཀའ་ངལ་ཨ་ནི་ཉིན་འཁྱོལ་བ་ཡིན་ན་ཡང་མཚན་མ་འཁྱོལ་བ་ལྟ་བུའི་ཨ་ནི་མྱོང་བཞིན་པ་རྣམས་ཨ་ནི་ཡིད་ལ་དྲན་པའི་སྒོ་ནས་ཨ་ནི་བཙན་བྱོལ་ནང་འབྱོར་བོད་པ་ཚོ་ལ་ཡང་ཨ་ནི་གཞིས་བཞུགས་བོད་མི་ཚོའི་གི་ཆེད་དུ་འགན་ཁུར་ཆེན་པོ་ཡོད་རེད་ཅེས་སྐབས་དུ་བཀའ་སློབ་གནང་བཞག། ད་རིང་བདག་ཅག་གི་སྟོན་པ་མངོན་པར་སངས་རྒྱས་པའི་གནས་བཟང་པོ་འདིར། རང་ཅག་བོད་མི་མང་ཙམ་ཞིག་འདུ་འཛོམས་སར་ཆོས་འཆད་ཉན་བྱས་པ་དང་། དེའི་ནང་ནས་ཐེག་ཆེན་གྱི་ཆོས། དེའི་ནང་ནས་གསང་སྔགས་ཀྱི་ཆོས། ལྷག་པར་རང་རེ་གངས་ཅན་པ་དང་ལས་འབྲེལ་ཆེ་བའི་ལྷ་མཆོག་ཐུགས་རྗེ་ཆེན་པོ། དགེ་སློང་མ་དཔལ་མོ་ལུགས་ཀྱི་དབང་འདི་འདྲ་འཆད་ཉན་བྱ་རྒྱུ་བྱུང་བ་འདིར། སློབ་དཔོན་རང་ངོ་ལ་ཡང་སྐལ་བཟང་མྱངས་པའི་དགའ་བོ་བྱུང་། ལྷག་པར་རང་རེ་ཡི་སྙིང་ནས་གཅེས་པའི་སྲིད་སྐྱོང་མཛེས་ཤིང་བརྗིད་བག་དང་ལྡན་པའི་རང་ཡུལ་དེ་བཞག་ནས་ཟླ་ཤས་སོང་བའི་ད་རེས། ང་ཚོ་བོད་མི་གང་མང་ཞིག་མཉམ་འཛོམས་ལྷོད་ལྷོད་ཐོག་ཆོས་འཆད་ཉན་བྱ་རྒྱུ་བྱུང་བ་འདིར་ཧ་ཅང་དགའ་སྤྲོ་བྱུང་། ཁྱེད་རང་ཚོ་དགའ་བོ་ཡོད་ཤག། རང་རེ་རྣམས་ཕྱོགས་གཅིག་ནས་དེ་ལྟར་དགའ་བོ་ཡོད་ཀྱང་། ཕྱོགས་གཞན་ཞིག་ནས་བསམ་ན། མི་ལོ་སྟོང་ཕྲག་སྔོན་གྱི་ཆོས་རྒྱལ་ཚོའི་དུས་རབས་ནས་ཆགས་པའི་ང་ཚོ་བརྩེ་ཞིང་ཡིད་དུ་འོང་བའི་རང་ཡུལ་སྐྱིད་ལ་ཉམས་དགའ་ཡི་ཡུལ་དེ། ད་ཆ་བཤད་སྒྲུབ་ཀྱི་བསྟན་པ་འཇིག་ལ་ཕྱོགས་པའི་མུན་ནག་ཉམ་ངའི་གནས་ཤིག་ཏུ་གྱུར་ཅིང་། ཤ་ཁྲག་གཅིག་གྱུར་གྱི་ང་ཚོ་རྒྱ་ཆེའི་མི་མང་རྣམས་ལུས་སེམས་ལ་དྲག་ཅིང་རྩུབ་པའི་མནར་གཅོད་སྡུག་བསྔལ་ཡ་ང་བའི་ཉིན་འཁྱོལ་ཡང་མཚན་མི་འཁྱོལ། ཞག་འཁྱོལ་ཡང་བདུན་ཕྲག་ཟླ་བ་མི་འཁྱོལ་བར་གནས་པའི་སྣང་ཚུལ་ལ་བསམ་ན་ཧ་ཅང་བློ་ཕམ་ཆེན་པོ་འདུག། འོན་ཀྱང་རང་ཅག་ནང་པ་སངས་རྒྱས་པའི་ཆོས་ཚུལ་ལས་འབྲས་ལ་བསླུ་བ་མེད་པ་ཡིན་ཙང་། ལས་ཀྱི་འབྲས་བུ་ཆུད་མི་ཟ་བས་སེམས་ཅན་སྤྱི་མཐུན་གྱི་ལས་ལ་བཅོས་སུ་མེད་སྟབས་བློ་ཕམ་བྱས་པས་མི་ཕན་ལ། ཚུལ་དེ་ཞིབ་པར་བསམ་ན་བློ་ཕམ་བྱེད་དགོས་དོན་ཡང་མི་འདུག། ཡིན་ནའི་ང་ཚོ་ཤ་ཁྲག་གཅིག་གྱུར་མི་མང་རྣམས་ཀྱི་དོན་དུ་སེམས་ཁུར་ཆེན་པོ་ལེན་དགོས། ཁོང་ཚོ་བཤས་ལུག་ཤན་པའི་ལག་ཏུ་ཚུད་པ་ལྟ་བུ་ཡི་སྡུག་བསྔལ་དེ་འདྲ་ལ་གནས་ཡོད་ཀྱང་། ད་དུང་ཡིད་ཞུམ་པ་མེད་པར་རིགས་ཞེན་འདོར་མེད་ཀྱིས་ང་ཚོ་རྒྱ་གར་དུ་སླེབས་འབྱོར་བྲོས་བྱོལ་བ་རྣམས་ལ་རེ་བ་ཆེན་པོས་བློ་གཏད་བྱེད་ཀྱི་ཡོད་པས། ང་ཚོ་འདི་འཁོད་རྣམས་ལ་དངོས་འབྲེལ་འགན་ཁུར་ཆེན་པོ་ཞིག་འཁྲི་ཡོད་པས། དེ་དོན་ཚང་མས་སེམས་ཁུར་རེ་ལེན་དགོས། ཡང་འགའ་ཞིག་ནས་ང་ཚོ་སེམས་ཁུར་ཆེན་པོས་དཀའ་ངལ་ཇི་ཙམ་བརྒྱབ་ཀྱང་། དོན་གནད་ཧ་ཅང་ཡོ་ལང་ཆེ་དྲགས་པས་ཕན་ཐོགས་ངོ་སོ་ཐོན་པ་ཞིག་ཨེ་ཡོང་སྙམ་པ་དྲན་སྲིད་པས། དེའི་སྐོར་ངས་ནན་ཏན་གྱིས་བརྗོད་རྒྱུར། བོད་དུ་སྔར་སངས་རྒྱས་ཀྱི་བསྟན་པ་དར་བ་ནས་བཟུང་ད་བར་བོད་མི་ཡིས་100%བཤད་ན་ཧམ་པ་ཅུང་ཟད་ཆེ་དྲགས་པ་ལྟ་བུ་དང་། དེ་མིན་བོད་མི་ཕལ་མོ་ཆེས་ཆོས་མཐུན་གྱི་འཚོ་བ་ལ་སྤྱད་པ་ལས་ཧ་ཅང་ཚུལ་མིན་ཐ་ཆད་ཀྱི་ལས་ཚུལ་བྱས་མེད་ཅིང་། ང་ཚོ་རྒྱ་གར་དུ་འབྱོར་ནས་ད་བར་མཐོང་ཐོས་ཀྱི་གནས་ཚུལ་ལ་བརྟག་དཔྱད་བྱས་ན་ཡང་། རང་དབང་ཅན་གྱི་འཛམ་གླིང་མི་མང་ནས་ང་ཚོ་ལ་སེམས་ཤུགས་དང་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། དེ་ནི་བླ་མ་དཀོན་མཆོག་གི་ཐུགས་རྗེ་དང་ལས་འབྲས་ཀྱི་བདེན་མཐུ། མི་ཡི་ཐབས་ཤེས། རྒྱུ་འབྲས་འགྲུབ་རུང་གི་དུས་ཡུན་བཅས་ལ་བརྟེན་ནས་རང་གི་ལུང་པ་ལ་ཆོས་སྲིད་ཀྱི་དཔལ་ཡོན་ལ་ལོངས་སུ་སྤྱོད་རྒྱུ་ཡོང་བ་ལ་ཡིད་ཆེས་དང་ཐག་གཅོད་བྱེད་ཐུབ། དོན་འགྲུབ་མི་ཐུབ་པ་བསམ་པ་ནི་ནོར་འཁྲུལ་ཡིན། བཟང་ངན་གྱི་གནས་ཚུལ་ཚང་མ་རྐྱེན་ལ་བརྟེན་ནས་བྱུང་བ་ཡིན་སྟབས། རྐྱེན་གཞན་ཞིག་དང་འཕྲད་དུས་ངེས་པར་འགྱུར་འགྲོ་བ་ལས་རྟག་བརྟན་ཡོང་ཐབས་མེད་ཅིང་། མི་ལ་བྱུང་བའི་རྐྱེན་ངན་སེལ་མི་ཐུབ་པ་ཞིག་ཡོད་མ་རེད། ཆོས་བྱེད་པའི་སྐབས་གང་དུའང་ཐོག་མར་ཀུན་སློང་བཅོས་ཚུལ་གཟབ་ནན་བྱེད་རྒྱུ་གལ་ཆེ་བ་བཞིན། སྲིད་དོན་གྱི་ཕྱོགས་ནས་ཀྱང་སེམས་ཤུགས་བསྐྱེད་རྒྱུ་འདི་ཤིན་ཏུ་གལ་ཆེ་བ་ཡིན། ༸གོང་ས་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་སེར་སྐྱ་མང་ཚོགས་ལ་ཡང་གསུང་ཆོས་ཀྱི་མཇུག་ཏུ་ཨ་ནི་གོང་ཞུས་བཀའ་སློབ་དེ་གནང་བའི་སྐབས་ལ་ཡང་། བོད་ནང་ལ་ཡང་རྒྱ་ནག་གིས་བོད་མི་ཚོ་གང་བྱུང་འཛིན་བཟུང་དང་བཙོན་འཇུག་བྱེད་ཀྱི་ཡོད་པ་མ་ཟད། བོད་ཀྱི་ཆོས་དང་རིག་གཞུང་རྩ་གཏོར་གཏོང་བའི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་ན་ཡང་། ཨ་ནི་ཕྱི་ཕྱོགས་ལ་ཡང་རྒྱ་ནག་གཞུང་གིས་ཨ་ནི་གནས་ཚུལ་ལོག་བཤད་ཀྱི་དྲིལ་བསྒྲགས་ཆེན་པོ་བྱེད་པའི་དུས་ཚོད་ཧ་ཅང་གི་ཛ་དྲག་ཅིག་ལ་ཡང་ཨ་ནི་གོང་གི་བཀའ་སློབ་དེ་གནང་བ་ཞིག་རེད། བོད་གཞུང་ཕྱི་དྲིལ་ལས་ཁུངས་ཀྱིས་འགྲེམས་སྤེལ་གནང་བའི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ཆེའི་སེར་སྐྱ་མི་མང་ལ་ཡང་བསྩལ་བའི་བཀའ་སློབ་ཀྱི་དེབ་ཕྲེང་དང་པོའི་གི་ཤོག་གྲངས་9པའི་ནང་ལ་ཡང་། གནས་མཆོག་རྡོ་རྗེ་གདན་དུ་བཀའ་སློབ་གནང་བའི་ནང་ལ་ཡང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ སྤྱིར་བཏང་ཨ་ནི་མི་ཡི་ལུས་ངག་ཡིད་གསུམ་དེ་བེད་སྤྱོད་བྱེད་མཁན་གཙོ་བོ་དེ་སེམས་ཡིན་པ་སོང་ཙང་། ཨ་ནི་ལས་ཀ་ག་འདྲས་བྱས་པ་ཡིན་ན་ཡང་སེམས་ཤུགས་ལ་རག་ལུས་ཀྱི་ཡོད་པ་དང་། ཨ་ནི་བོད་མི་རྩམ་ཟན་མ་ཎི་བགྲང་མཁན་དང་ཨ་ནི་ཆོལ་ཁ་གསུམ་གྱི་ཁོངས་སུ་གཏོགས་པ་གཅིག་གྱུར་ཡིན་པ་སོང་ཙང་། ཨ་ནི་བོད་མི་མཐོ་དམན་དྲག་ཞན་དང་ཆོས་ལུགས་ཀྱི་དབྱེ་བ་མེད་པར་བོད་མི་ཚང་མས་ཨ་ནི་སེམས་ཁུར་དང་འགན་ཁུར་ལེན་དགོས་པ་མ་ཟད། ཨ་ནི་རྡོག་རྩ་གཅིག་སྒྲིལ་དགོས་པའི་སྐོར་ལ་ཡང་བཀའ་སློབ་ནན་པོ་ཞིག་འདུག་ཅེས་གནང་ཡོད་རེད། སྤྱིར་བླ་མའི་སྐུ་ཚེ་བརྟན་མིན་སློབ་མའི་དམ་ཚིག་ལ་རག་ལས། དགེ་འདུན་འཕེལ་རྒྱས་ཡོང་མིན་དགེ་འདུན་ནང་ཕན་ཚུན་གྱི་དམ་ཚིག་ལ་རག་ལས། མཆོག་ཐུན་དངོས་གྲུབ་འགྲུབ་མིན་སྤྱི་ཡི་དམ་ཚིག་དང་གཅིག་གྱུར་གྱི་འབད་བརྩོན་ལ་རག་ལས་པ་རེད། ཡང་འགའ་ཤས་ཀྱི་བསམ་བློར་བོད་དོན་འདི་ཟླ་བ་འགའ་ཤས་ནང་ལྟ་བུར་མགྱོགས་མྱུར་འགྲུབ་ན་སྙམ་པ་དང་ཡོང་ངེས་སྙམ་པ་ཡོང་སྲིད། རེ་བ་དེ་འདྲ་ཞིག་ཀུན་ལ་ཡོད་མོད། དེ་ལྟ་ནའང་མ་འོངས་པ་ལ་གོ་རིམ་མེད་པས། གཅིག་བྱས་ན་རེ་འདུན་ལྟར་ཡོང་སྲིད་ཀྱང་། གཅིག་བྱས་ན་དུས་ཡུན་དེ་ལས་རིང་ཙམ་ཞིག་འགོར་སྲིད་པས། རེ་ཐག་ཐོགས་ན་འཕྲལ་གྱི་འཚོ་བ་ཡང་ཁོམ་མི་ཆོག་པའི་དཀའ་ངལ་ཡོང་ཉེན་ཡོད་པས། བློ་རྒྱ་བསྐྱེད་དེ་གུ་ཡངས་པོ་བྱ་དགོས། ང་ཚོ་དཀའ་ངལ་ཆེན་པོ་ཞིག་དང་དུས་ཡུན་རིང་པོ་ཞིག་འགོར་ནའང་བཟོད་སྙམ་པའི་སྲ་ཞིང་མཁྲེགས་པའི་སེམས་ཤུགས་ཀྱིས་གོམ་པ་རིམ་བགྲོད་བྱ་རྒྱུ་ཡི་བསམ་པའི་གྲ་སྒྲིག་དང་འབད་བརྩོན་བྱ་དགོས། ང་ཚོ་ལ་སྔར་བྱུང་མྱོང་མེད་པའི་ཛ་དྲག་མི་བཟད་པའི་རྐྱེན་ངན་དབང་གིས་དཀའ་ཚེགས་ཆེན་པོ་དང་འཕྲད་ཀྱང་། ཕྱིན་ཆད་ཀྱི་གནས་ཚུལ་རང་རེ་ཚང་མ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ལས་མཆོག་དམན་བར་མའི་དབྱེ་བ་ཡོང་ཐབས་གཏན་ནས་མེད། དེས་ན་གནས་སྐབས་ཀྱི་འཚོ་ཐབས་དང་ཕུགས་ཀྱི་སྤྱི་དོན་གཉིས་ཀ་ལ་བསམ་བློ་གཏོང་དགོས། ངའི་མཐོང་སྣང་ལ་མི་འགའ་ཞིག་ནི་ཧ་ཅང་བསམ་བློ་ངན་མཐོང་གིས་ཉིན་ཐོ་ཉིན་འཚོ་ལྟ་བུར་ཕར་ཚུར་འགྲོ་སྐྱོད་ངེས་གཏན་མེད་པར་བྱེད་པ་འདི་དག་ས་གནས་གང་བོ་ཞིག་ཏུ་ལྷིང་འཇགས་ཀྱིས་སོ་སོ་ཡི་འཚོ་ཐབས་ཀྱི་བསམ་བློ་དགོས་ངེས་ཤིག་མ་བཏང་ཚེ་ཧ་ཅང་དཀའ་ངལ་ཡོང་གི་རེད། ལོ་རྒྱུས་ནང་ལ་ཡང་དེ་སྔ་བོད་ནང་ལ་ཡང་ཆོས་ལ་དད་པ་དང་ཡིད་ཆེས་ཆེ་བ་དང་། ཨ་ནི་དགོན་སྡེ་གྲྭ་ཚང་སོགས་ཀྱི་ནང་ལ་ཡང་སློབ་གཉེར་གྱི་འགྲོ་སྟངས་ཧ་ཅང་གི་ཚད་མཐོ་པོ་ཡོད་ན་ཡང་། སྤྱི་ཚོགས་ཁྱོན་ཡོངས་ནང་ལ་ཡང་ཤེས་ཡོན་སློབ་སྦྱོང་ལ་དོ་སྣང་སྐྱོ་པོ་ཡིན་པ་དང་། ལྷག་པར་དུ་ཨ་ནི་རྒྱལ་སྤྱིའི་གནས་ཚུལ་ལ་ཡང་དོ་སྣང་ཆུང་དྲགས་པ་སོགས་ཀྱིས་ཨ་ནི་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་གི་གནས་ཚད་ཧ་ཅང་དམའ་བོ་ཡིན་པ་དེ་ཡིས་ཨ་ནི་སྤྱི་ཚོགས་རྗེས་ལུས་ཅན་ཅིག་ལ་འདུག་ཅེས་གྱུར་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཡང་བཙན་བྱོལ་ཕེབས་པའི་རྗེས་སུ། ཨ་ནི་བུ་ཕྲུག་ཁེ་གཙང་གི་སློབ་གྲྭ་ཟུར་འཛུགས་གནང་རྒྱུའི་དགོངས་བཞེས་གནང་ཡོད་པ་མ་ཟད། ཨ་ནི་བཙན་བྱོལ་ལ་འབྱོར་མ་ཐག་ཏུ་ཨ་ནི་བཙན་བྱོལ་བོད་མི་ཚོ་ལ་ཡང་ཤེས་ཡོན་སློབ་སྦྱོང་ལ་དོ་སྣང་བྱེད་དགོས་པའི་སྐུལ་མ་ཡང་ནས་ཡང་གནང་བ་དང་། ལྷག་པར་དུ་ཨ་ནི་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་ལ་ཡང་དོ་སྣང་བྱས་ནས། ཨ་ནི་བོད་དོན་བདེན་མཐའ་གསལ་ཐབས་ལ་ཡང་ལྷུར་ལེན་བྱེད་དགོས་པ་ལས། ཨ་ནི་ལྐུགས་པ་ཨུ་ཚུགས་བྱས་ནས་བྱས་པ་ཡིན་ན་ཕན་ཐོགས་གང་ཡང་ཡོང་གི་མ་རེད་ཅེས་འདུག་ཅེས་བཀའ་སློབ་གནང་བཞག། རང་རེའི་ཤེས་ཡོན་གྱི་ཚད་འདི་ངེས་མེད་པར་ལས་དོན་སྒྲུབ་ཐབས་མེད་ཅིང་། བུ་ཕྲུག་ཡོད་པའི་ཕ་མ་ཚོས་བསམ་བློ་རྒྱ་ཆེ་ཙམ་བཏང་སྟེ། བུ་ཕྲུག་ལོ་ཆུང་རྣམས་སློབ་སྦྱོང་དུ་འཇུག་ཐབས་དང་། བུ་མོ་ན་ཆུང་རྣམས་ནས་དེང་དུས་ཀྱི་ཤེས་ཡོན་སྤྱི་དང་། བོད་ཡིག་དག་ཆ། བོད་ཀྱི་ལོ་རྒྱུས་སོགས་ལ་སློབ་སྦྱོང་དོ་ཁུར་བྱ་དགོས། དུས་ཚོད་ཀྱི་གནས་ཚུལ་དང་བསྟུན་ཏེ། ངས་ད་ལམ་གྲྭ་རིགས་རྣམས་ལའང་བསམ་འཆར་ཚིག་རེ་ཟུང་ཞུ་རྒྱུ་བྱུང་། དེ་དག་གི་རྒྱུ་མཚན་གང་ཡིན་ཞེ་ན། ད་ལམ་ང་ཚོ་ལ་བྱུང་བའི་རྐྱེན་ངན་གྱི་གནོད་བྱེད་དེ། རྒྱུ་གིས་མ་བསྡུས་པའི་ཕྱིའི་འབྱུང་བའི་གནོད་པ་ལྟ་བུ་མིན་པར། ཡུལ་གྲུ་གཞན་ཞིག་ནས་བྱུང་བ་རེད། དེ་ཡང་རྒྱ་ཆེའི་རྒྱ་རིགས་ལ་ཁག་མེད། ཁོང་ཚོ་ནི་ང་ཚོ་ས་བབ་སོགས་ནས་ཡུན་རིང་གི་མཛའ་གྲོགས་རེད། རྒྱ་གར་ཡང་དེ་བཞིན་རེད། དེ་བཞིན་དྲང་བདེན་གྱི་འཛམ་གླིང་མི་མང་ཡོངས་རྫོགས་ང་ཚོ་ཡི་གྲོགས་པོ་ཡིན། རྒྱ་ནག་ནང་དེང་དུས་སྲིད་དབང་སྒྱུར་མཁན་དམར་པོ་ཡི་ཚོགས་པ་ཞིག་ཡོད་པ་དེའི་ནང་ལའང་རྒྱ་ཆེའི་ཏང་མི་རྣམས་ལ་ང་ཚོ་ལོ་ཤས་རིང་གི་མཐོང་སྣང་དུ། འཁོར་བའི་ངེས་མེད་དང་ངོམས་མེད་ཀྱི་སྡུག་བསྔལ་ཁྱད་པར་བ་ཞིག་གིས་མནར་ཏེ་རང་དབང་ཅུང་ཟད་ཙམ་བྲལ་ནས་ཡོད་པ་རེད། དེས་ན་ཉོན་མོངས་ཤིན་ཏུ་རགས་པའི་གཞན་དབང་དུ་གྱུར་པའི་འགོ་ཁྲིད་འགའ་ཤས་ནི་ཆོས་དང་ཆོས་མིན་གྱི་གནས་ལུགས་མ་རྟོགས་པར་བྱ་སྤྱོད་ཧ་ཅང་གི་མ་རུངས་པ་བྱས་པ་རེད། དེ་དག་ལའང་ཁོང་ཁྲོ་བྱེད་དོན་མེད་ཅིང་དངོས་འབྲེལ་གྱི་སྙིང་རྗེ་བའི་ཡུལ་ཞིག་རེད། དེ་ལྟ་ནའང་ང་ཚོ་དྲང་བདེན་ཁུངས་ལྡན་གྱི་རྩོད་པ་ངེས་པར་བྱེད་དགོས། དེས་ན་མགོ་བདེ་དྲན་འཁྲུག་དང་གཡོ་སྒྱུ་ལ་གོམས་པ་ཆེ་བའི་འགོ་བ་དེ་ཚོར་ཁ་གཏད་བྱེད་པ་ལ་གླེན་པ་ཨུ་ཚུགས་ཀྱིས་དོན་ཕན་མི་ཐོགས་པས་རང་ཉིད་ལ་ཤེས་བྱ་ཡོན་ཏན་གྱི་ཚད་འདི་ངེས་ཤིག་ངེས་པར་དགོས་པ་རེད། གལ་ཆེ་བ་ཞིག་ལ། དམ་ཚིག་བཟུང་ཁ་གཅིག་སྒྲིལ་བྱེད་གལ་ཤིན་ཏུ་ཆེ་བས། སྐྱ་སེར་ཡུལ་ཚོ་འདྲ་མིན་ཆོས་ལུགས་འདྲ་མིན་རིམ་པ་མི་འདྲ་བ། རྒྱ་གར་ནང་འབྱོར་ང་རྒྱལ་ལ་སོགས་པའི་དབྱེ་བ་དེ་ཤེས་བྱ་ཐམས་ཅད་རང་བཞིན་སྟོང་པའི་དབྱིངས་སུ་རོ་གཅིག་པ་ལྟར། དོན་དུ་བོད་མི་གཅིག་གྱུར་དང་དམིགས་ཡུལ་གཅིག་གྱུར་ཡིན་སྟབས། འདིའི་སྐོར་གཟབ་ནན་གྱིས་དམ་ཚིག་གཅིག་གྱུར་བྱ་རྒྱུ་ཧ་ཅང་གལ་ཆེ། ད་ལྟ་སྐྱོན་ཆ་མེད་ཀྱང་ད་དུང་ཚང་མས་ཁོང་ཚོ་ལྷོད་མེད་མ་བྱས་ཚེ་རང་རེ་ཡི་རྐྱེན་ངན་འདི་ལུང་པ་ཕན་ཚུན་ནས་བྱུང་བའི་དགྲ་ཡི་ཕྱོགས་ཤིག་ཡོད་པས་དགྲ་ཕྱོགས་ནས་རང་རེ་ཡི་ཆིག་སྒྲིལ་ལ་དགའ་བསུ་མི་ཞུ་ཞིང་། བཟོད་སྒོམ་ཡང་མི་བྱེད་པར་དངོས་ཤུགས་ནས་གནོད་བྱེད་བྱེད་ངེས། དེ་ཡང་མིང་སོགས་གདོང་འདེད་ཚིག་རྩུབ་ཀྱི་བྱེད་ཐབས་མེད་པར་རྒྱུ་དངོས་དང་དཀྲུག་ཤིང་གིས་གནོད་ཅི་ཆོར་བྱ་རྒྱུ་ལ་བརྟེན། ངས་དངོས་ཤུགས་ལྟར་རང་རེ་ཡི་མིག་གཉིས་ཀ་དང་རྣ་བ་གཉིས་ཀ་ཆུ་ལས་ལྷག་པའི་ཡིད་བྱེད་བེད་སྤྱོད་ཀྱིས། འཕྲལ་ཕུགས་གཏམ་འདོད་ཁེ་གྱོང་ལ་བརྟག་ཞིབ་ཁོང་ཚོ་བྱ་དགོས། ང་ཚོ་ཆོས་ལུགས་པ་རྣམས་ད་ལྟ་གང་ལེན་ཡོད་པ་ལྟར་ད་དུང་ཆིག་སྒྲིལ་དམ་ཟབ་བྱ་དགོས། ས་གཉིས་ཀ་གས་ཇི་ལྟར་ཡིན་ཡང་གྲུབ་མཐའི་བཤད་སྲོལ་ཙམ་ལས་གཞན་ཕན་འོ་མའི་རྒྱ་མཚོ་རོ་གཅིག་ཏུ་འཁྱིལ་ཏེ། ཐམས་ཅད་མཁྱེན་པ་སྒྲུབ་པའི་ཐབས་ཚུལ་གཅིག་གྱུར་ཡིན་སྟབས་ང་ཚོ་ཅི་ཡི་ཕྱིར་མི་མཐུན། དཔེར་ན་ད་ལམ་ངས་གནས་སྐོར་ལ་སྐྱོད་སྐབས་ནང་པ་དང་ཧིན་དུ་ཡེ་ཤུ་སོགས་ཚང་མས་ལྷ་ཁང་མཇལ་བའི་ཐོག་ཚང་མ་དང་གླེང་མོལ་བྱས་པ་ཡིན། ཁོང་ཚོ་འཁོར་འདས་ཀྱི་རྣམ་གཞག་ཅིག་ཁས་ལེན་པ་དེ་ཙམ་ནས་ཡག་པོ་རེད། ང་ཚོས་ཆོས་ཁས་ལེན་པའི་ཆ་ནས་ཀྱང་གཅིག་མཐུན་བྱེད་འོས་ན། རང་རེ་སངས་རྒྱས་ཀྱི་རྗེས་འཇུག་དང་། ཡུལ། རིགས། བསྒྲུབ་བྱ། དམིགས་ཡུལ་གང་ནས་གཅིག་གྱུར་ཡིན་པའི་བོད་མི་ཚོས་ངེས་པར་དུ་དམ་ཚིག་གཅིག་སྒྲིལ་བྱེད་དགོས། གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་ཤིང་དྲུང་དུ་བརྟན་བཞུགས་གྲུབ་པའི་རྗེས་ལ་ཡ། བཀའ་སློབ་གནང་བ་དེའི་མཇུག་ཏུ་ཨ་ནི་གོང་ས་མཆོག་གིས་ད་ལམ་བརྟན་བཞུགས་སྐབས་དེ་ལ་ཡང་གན་རྒྱ་ཅིག་འདུག་ཅེས་ཕུལ་འབྱོར་བ་འདིའི་ནང་ལ་ཡང་དམ་ཚིག་གཅིག་སྒྲིལ་བྱེད་ཀྱི་ཡིན་བརྗོད་ཚིག་ཤུགས་ཆེན་པོ་བཀོད་འདུག་པས་ཐུགས་ཧ་ཅང་མཉེས་པོ་བྱུང་ཞེས་འདུག་ཅེས་བཀའ་སློབ་གནང་བ་དང་། ཨ་ནི་མཇུག་ཏུ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བར་ལམ་དུས་ཟིང་གི་རྐྱེན་པས་རང་གཞན་ཕྱོགས་གཉིས་ཀ་ལ་ཡང་ཨ་ནི་ཤི་རྨས་ཀྱི་ཨ་ནི་ཐབས་སྡུག་གནས་ཚུལ་བྱུང་བ་དེ་ལ་ཡང་འདས་གསོན་ཚང་མ་ལ་སྨིན་པའི་ཨ་ནི་ཐུགས་སྨོན་རྒྱ་ཆེན་པོ་གནང་བ་དང་ཆབས་ཅིག་ལྷག་པར་དུ་ཨ་ནི་ད་རེས་འདུག་བྱས་ཨ་ནི་མདོ་སྔགས་ཟུང་འབྲེལ་གྱི་ཨ་ནི་ཆོས་ཀྱི་འཆད་ཉན་གནང་ཐུབ་པ་འདི་གི་དགེ་བའི་རྩ་བ་གང་བྱུང་བ་དེ་གས་འདི་ཨ་ནི་སྤྱིར་རྒྱལ་བསྟན་དར་བ་དང་ཨ་ནི་གཞི་ཀུན་བདེ་བ། ལྷག་པར་དུ་རྐྱེན་ངན་ཨ་ནི་སྡུག་བསྔལ་མི་བཟད་པའི་ཨ་ནི་མུན་པའི་ཆུ་འཛིན་དང་བྲལ་ནས་ཨ་ནི་བདེ་སྐྱིད་དགེ་བའི་ཉིན་མོ་ལ་ཡང་གངས་ལྗོངས་ཀྱི་ས་ཡི་ཐིག་ལེ་མྱུར་དུ་ཨ་ནི་འཆར་བའི་སྨོན་ལམ་གཟབ་ནན་གནང་གི་ཡིན་ཞེས་བཀའ་སློབ་གནང་ཡོད་རེད། ལོ་རྒྱུས་ལ་ཕར་འདུག་བྱས་ཞིབ་འཇུག་བྱེད་པའི་སྐབས་ལ་ཡང་ཆོལ་གསུམ་ཆོས་ལུགས་དང་བཅས་པའི་ཨ་ནི་འཐུས་མི་ཚོས་མནའ་གན་ཐུ་མོ་ཅིག་ཕུལ་ནས་དམ་ཚིག་རྡོག་རྩ་གཅིག་སྒྲིལ་གྱིས་མགོན་པོ་མཆོག་གི་ཨ་ནི་དབུ་ཁྲིད་ཀྱི་འོག་ལ་ཡང་དམ་ཚིག་བཟོ་ཁ་གཅིག་སྒྲིལ་གྱིས་ཤར་བསྐྱོད་ཀྱི་ཁས་ལེན་བྱས་ཡོད་རེད། ཨ་ནི་ད་རིང་གི་ལས་རིམ་དེ་འདུག་བྱས་ཞུ་མཚམས་བཞག་གི་ཡིན། བདུན་ཕྲག་རྗེས་མ་མུ་མཐུད་སྙན་སྒྲོན་ཞུ་ཡོད་པས་རྣམ་པ་ཚོ་མཇལ་ཡོང་། ཐུགས་རྗེ་ཆེ།